རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་ཤོག་གྲངས་47་འདི་ཆགས་བསྡད་ཤག་དང་པོ་དེ། Please show me that one. Please show me that one. སྐུ་མཁྱེན་ང་ལ་ཨ་ནི་འདི་སྟོན་དང་ལབ་པ་རེད། Please ལབ་ན་སྐུ་མཁྱེན་ལབ། Show me ལབ་ན། Show ལབ་ན་སྟོན་པ་རེད། Me ལབ་ན་ང་ར། That ལབ་ན་ཕ་གི་ལབ་རེད། One ལབ་ན་དེ་ལབ་ཀྱི་ཡོད། ཕ་གི་དེ་སྟོན་དང་ལབ་ཀྱི་ཡོད། སྐུ་མཁྱེན་ང་ལ་ཕ་གི་དེ་སྟོན་དང་ལབ་པ་རེད། Please show me that one བྱས། How much does it cost? How much does it cost ལབ་ན་འདི་ལ་གོང་ཚད་ག་ཚོད་རེད་ལབ་རེད། How much ལབ་ན་ང་ཚོ་ག་ཚོད་རེད་ལབ་དྲི་བ་ཞུ་ཡ་འོ་འདི་རེད། Cost ལབ་ཀྱི་འདུག Cost ལབ་ན་ང་ཚོ་གོང་ཚད་ལབ་རེད། གོང་ཚད་ག་ཚོད་རེད་ལབ་ཀྱི་ཡོད་འོ་འདི་རེད། How much does it cost? དེ་ནས། How much for 1 kilo ལབ་ད། How much for 1 kilo ལབ་ན་རྒྱ་མ་གཅིག་ལ་ག་ཚོད་རེད་ལབ། ད་ལྟ། How much ལབ་ན་ད་ག་ཚོད་རེད་ལབ་ཀྱི་ཡོད་འོ་འདི་ད། 1 kilo། ཀི་ལོ་ལབ་ན་ང་ཚོ་གི་ད་ལྟ་རྒྱ་མ་ལབ་ཀྱི་ཡོད་འོ་འདི། ཀི་ལོ་གཅིག་ལ་ག་ཚོད་རེད་ལབ་ཀྱི་ཡོད་འོ་འདི་རེད། དེ་ནས། It is very expensive. It is very expensive ལབ་འདི་དཔེ་གོང་ཆེན་པོ་རེད་ཤག་ལབ། གོང་ཆེ་དྲགས་ཤག་ལབ། Expensive. EXX ར། PEN པེན། sive། Expensive ལབ་ན་གོང་ཆེན་པོ་ལབ། གོང་ཆེ་དྲགས་ཤག་ལབ་ཀྱི་ཡོད་འོ་འདི། Very, very ལབ་དཔེ་མི་སྲིད་པ་ལབ་ར་འོ་འདི། འདི་དཔེ་མི་སྲིད་པ་གོང་ཆེ་དྲགས་ཤག་ལབ། Please make it cheaper. སྐུ་མཁྱེན་ཨ་ནི་གོང་ཏོག་ཙམ་བཅག་རོགས་བྱེད་དང་ལབ། Cheaper, cheap ལབ་ན་གོང་ཆུང་ཆུང་ལབ། Cheaper ལབ་ན་འདི་ལ་གོང་ཆུང་རུ་བཏང་དང་ལབ་ཀྱི་ཡོད། དཔེ་གོང་ཆེན་པོ་རེད་ཤག་ལབ་ར། ད་གོང་ཆུང་རུ་བཏང་དང་ལབ་ཀྱི་ཡོད། ད་ལྟ་CHEAP cheap ལབ་ན་གོང་ཆུང་ཆུང་ལབ། Cheaper ལབ་ན་འདི་ལ་གོང་ཆུང་བ་བཏང་དང་ལབ་ཀྱི་ཡོད་འོ་འདི་རེད། Make ལབ་ན་བྱེད་དང་ལབ་ཀྱི་ཡོད་འོ་འདི་རེད། CHEA ཆི་དང་། PER པར། Cheaper, cheaper ལབ་ན་གོང་ཏོག་ཙམ་བཅག་དང་ལབ་ཀྱི་ཡོད། མར་གོང་འདི་ཆུང་བཏང་དང་ལབ་ཀྱི་ཡོད་འོ་འདི་རེད། It is cheaper in other shops. ཨ་ནི་ཚོང་ཁང་གཞན་པ་ལ་འདི་ལས་གོང་ཆུང་བ་འདུག་ལབ་པ་རེད། It is cheaper in other shop. ད་ལྟ། Other ལབ་དེ་གཞན་པ་ལབ་པ་རེད། ད་གཞན་པ། Shops ལབ་ཚོང་ཁང་ལབ་པ་རེད། ཚོང་ཁང་མང་ཚིག་ཆགས་པ་རེད། ད་ཚོང་ཁང་གཞན་པ་ལ་འདི་ལས་གོང་ཆུང་བ་རེད་ཤག་ལབ་པ་རེད། It is not new. It, oh sorry, དགོངས་དག This is not new རེད་ད། This is not new ལབ་ན་འདི་གསར་པ་མ་རེད་མི་འདུག་ལབ། New ལབ་ན་གསར་པ། Is not ལབ་ན་མ་རེད་ཤག་ལབ་ཀྱི་ཡོད། This ལབ་ན་འདི་བྱས། This is not new ལབ་ན་འདི་གསར་པ་རེད་མི་འདུག་ལབ། དེ་ནས། It is a little damaged. It is a little damaged. Damaged ལབ་ན་འཕྲོ་བརླག་འགྲོ་ཡོད་པ་ལབ། ད་ལྟ་འདི་ལ་ཨ་ནི་སྐྱོན་ཏོག་ཙམ་འདུག་ལབ་ཀྱི་ཡོད། འདི་ལ་འཕྲོ་བརླག་ཏོག་ཙམ་འགྲོ་ཤག་ལབ་ཀྱི་ཡོད། འོ་འདི་རེད། Little ལབ་ན་ཏོག་ཙམ་ཅིག་ལབ། It is a little damaged ལབ་ན་འདི་ལ་སྐྱོན་ཏོག་ཙམ་འདུག་ལབ་ཀྱི་ཡོད། འོ་འདི་རེད།